ཡིན་ན་གཞི་གྲུབ་ན་བདེན་གྲུབ་ཏུ་ཁས་ལེན་ཁྱབ་པ་ཁས་ལེན་པའི་གང་ཟག་ཡིན་ན། ཡ་སྟོང་ཉིད་མ་རྟོགས་པས་ཁྱབ་ཟེར། ཁྱབ་ན་བྱེ་བྲག་བདེན་དོན་གྱི་ཆོས་སྐུ་ཡང་དག་འཇུག་པའི་བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་པོ་ཆོས་ཅན། ཡ་སྟོང་ཉིད་མ་རྟོགས་པར་ཐལ། སྟོང་ཉིད་རྟོགས་པར་ཐལ། ཁྱབ་པའི་གཉིས་པོ་དེ། དོན་དམ་པར་མེད་པར་རྟོགས་ཁྱབ། རྟོགས་པར་ཐལ། དོན་དམ་པར་རང་བཞིན་གྱིས་མ་གྲུབ་པར་རྟོགས་ཁྱབ། དོན་དམ་པར་རང་བཞིན་ཁྱབ་པའི་གཉིས་པོ་དེ་དོན་དམ་པར་རང་བཞིན་མེད་པར་རྟོགས་ཁྱབ། གྲུབ་ཀྱང་མ་རྟོགས། དེ་ལ་མ་རེད་ཟེར། གྲུབ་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 གྲུབ། རང་བཞིན་མེད་པར་རྟོགས་ན་རང་བཞིན་མེད་པར་རྟོགས་ན་སྟོང་ཉིད་རྟོགས་པས་མ་ཁྱབ་ཟེར། རང་བཞིན་མེད་པར་རྟོགས་ན་བདེན་མེད་རྟོགས་པ་སྟོང་ཉིད་རྟོགས་པས་མ་ཁྱབ། བདེན་མེད་རྟོགས་ན་སྟོང་ཉིད་རྟོགས་པས་མ་ཁྱབ། དེ་ལྟར་བདེན་མེད་དང་རང་བཞིན་མ་གྲུབ་པའི་དོན་ཅི་ཡིན། དོན་ཅི་ཡིན་ན་གཅིག་རྟོགས་ན་གཅིག་རྟོགས་པ་མ་རེད། བདག་ལས་གཞན་སྐྱེ་སྨྲ་བའི་དངོས་པོ་དེ་ནི། བདག་ལས་གཞན་སྐྱེ་སྨྲ་བའི་དངོས་པོ་དེ་ནི་ཡང་དག་པར་རང་བཞིན། བདག་ལས་གཞན་སྐྱེ་སྨྲ་བའི་དངོས་པོ་དེ་ནི་བདེན་པར་གྲུབ་པའི་གཅིག་ཏུ་མེད་པ་དེ་ཆོས་ཅན། འོ་ལགས་སོ་ཟེར། སྟོང་ཉིད་མ་ཡིན་པར་ཐལ། ལ་ལ། བདག་ལས་གཞན་སྐྱེ་སྨྲ་བའི་དངོས་པོ་དེ་ནི་བདེན་པར་གྲུབ་པའི་གཅིག་ཏུ་མེད་པ་དེ་ཆོས་ཅན། འོ་ལགས་སོ་ཟེར། སྟོང་ཉིད་མ་ཡིན་པར་ཐལ། མ་ཡིན་ན་ཟེར། འོ་ལགས་སོ། བདེན་པར་གྲུབ་པའི་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་དུ་མེད་པ། བདེན་གྲུབ་ཀྱི་གཅིག་དང་བདེན་གྲུབ་ཀྱི་དུ་མ་དང་བྲལ་བ་དེ། བདེན་གྲུབ་ཀྱི་གཅིག་ཏུ་མེད་པ་དང་བདེན་གྲུབ་ཀྱི་དུ་མ་དུ་མེད་པ་དེ་ཆོས་ཅན། སྟོང་ཉིད་མ་ཡིན་པར་ཐལ། ལ། བདེན་གྲུབ་ཀྱི་གཅིག་ཏུ་མེད་པ་དང་བདེན་གྲུབ་ཀྱི་དུ་མ་དུ་མེད་པ་དེ་སྟོང་ཉིད་མ་ཡིན་པར་ཐལ། བདེན་གྲུབ་ཀྱི་གཅིག་ཏུ་མེད་པ་དང་བདེན་གྲུབ་ཀྱི་དུ་མ་མེད་པ་དེ་སྟོང་ཉིད་མ་ཡིན་པར་ཐལ། མ་ཡིན་པ་ཡིན་ན། འོ་ལགས་སོ། བདག་ལས་གཞན་སྐྱེ་སྨྲ་བའི་དངོས་པོ་རྣམས་ཆོས་ཅན། ཡང་དག་པར་རང་བཞིན་གྱིས་མ་གྲུབ་སྟེ། བདེན་པའི་གཅིག་དང་བདེན་པའི་དུ་མ་དང་བྲལ་བའི་ཕྱིར། སྟོང་ཉིད་མ་ཡིན་པར་ཐལ་ལབ་པས། ཨོ། ཨ་ནི་སྟོང་ཉིད་ཟེར་དེ་བདེན་པར་གྲུབ་སྟོང་ཉིད་ཙམ་དུ་སྦྱར། ཚ་དེ་འདྲའི་གང་ཟག་དེ་གིས་ཁྱབ་པའི་གཉིས་པོ་བདེན་པའི་གཅིག་དང་བདེན་པའི་དུ་མ་དང་བྲལ་བ་རྟོགས་པའི་ཕྱིར། རྟོགས་པར་ཐལ། ཆོས་ཅན། ཕྱོགས་ཆོས་གྲུབ་ཕྱིར། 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 ཨོ་ཕྱོགས་ཆོས་གྲུབ་པ་ལ་མཚན་གཞི་ཤེས་བྱེད་དེ་རྟགས་གཉིས་པོ་ཚད་མས་ངེས་དགོས། སྟོང་ཉིད་མ་ཐལ། ཚ་དེ་འདྲའི་གི་ཆོས་སྐུ་ཡང་དག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་པོ་གིས། ཆོས་ཅན། རྟགས་ཁྱབ་པའི་གཉིས་པོ་དེ། རྟགས་བདེན་པའི་གཅིག་དང་བདེན་པའི་དུ་མ་དང་བྲལ་བ་ཡིན། རྟོགས་པར་ཐལ། རྟོགས་ན་ཚ། སྟོང་ཉིད་རྟོགས་པར་ཐལ། དེ་ལྟར་དེ་འདྲའི་གི་བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་པོ་གིས་ཆོས་ཅན། སྟོང་ཉིད་རྟོགས་པར་ཐལ། སྟོང་ཉིད་རྟོགས་པར་ཐལ། ཁྱབ་པའི་གཉིས་པོ་དེ་བདེན་པའི་གཅིག་དང་བདེན་པའི་དུ་མ་དང་བྲལ་བ་ཡིན། རྟོགས་པའི་ཕྱིར། ཁྱབ་པ་མ། ཁྱབ་པ་ཡོད་པར་ཐལ། དེ་སྟོང་ཉིད་ཡིན་པའི་ཕྱིར། ཁྱབ་པ་མ་ཡིན་པ། ཁྱོད་སྟོང་ཉིད་ཡིན། འོ་ཡ། མ་ཁྱབ་པ། དེ་ལ་མུ་སྟེགས་ཀྱི་སྟོང་ཉིད་རྟོགས་ན། ཁྱོད་སྟོང་ཉིད་ཡིན་པའི་ཕྱིར། ཁྱོད་སྟོང་ཉིད་ཡིན་པའི་ཕྱིར། སྟོང་ཉིད་རྟོགས་པའི་ཕྱིར། ཁྱོད་སྟོང་ཉིད་ཡིན་ཞེས། ཁྱོད་སྟོང་ན་སྟོང་ཉིད་རྟོགས་པའི། མ་ཁྱབ་ན་དེ། མ་ཁྱབ་ན་བུམ་པའི་སྟེང་གི་སྟོང་ཉིད་རྟོགས་ན་ལ། བུམ་པའི་སྟེང་གི་སྟོང་ཉིད་ཁྱོད་རྟོགས་ན་སྟོང་ཉིད་རྟོགས་པའི་ཁྱབ་ད། འོ་དེ། ཁྱོད་སྟོང་ཉིད་ཀྱི་ལྡོག་པའི་ཁྱད་པར་དུ་གྱུར་པའི་ས་ལ་དབྱེ་བ་ཡིན་པའི་ཕྱིར། ཁྱོད་སྟོང་ཉིད་ཀྱི་ལྡོག་པའི་ཁྱད་པར་དུ་གྱུར་པའི་ས་ལ་དབྱེ་བ་ཡིན་པའི་ཕྱིར། ཁྱོད་སྟོང་ཉིད་ཀྱི་དོན་སྤྱི། ཨ་ལས་ཁྱོད་སྟོང་ཉིད་རྟོགས་པའི་ཁྱབ་པ་གོ་ན། སྟོང་ཉིད་ཀྱི་ལྡོག་ཕྱོགས་དེ་ཁྱབ་པའི་ལྡོག་པའི་ཁྱད་པར་དུ་དབྱེ་བ་ཡིན་པའི་ཕྱིར། ལ། ཁྱོད་རྟོགས་ན་སྟོང་ཉིད་ཁྱབ་པའི་སྟོང་ཉིད་གང་ཞིག་ལ། ཁྱོད་རྟོགས་ན་སྟོང་ཉིད་རྟོགས་པའི་ཁྱབ་པ་གོ་བ་ཡིན་ན། སྟོང་ཉིད་ཀྱི་ལྡོག་ཕྱོགས་དེ་ཁྱབ་པའི་ཁྱད་པར་དབྱེ་བ་ཡིན་པའི་ཕྱིར། ཅི་ཕྱིར། ཆོག་ཆོག་རྣམ་གྲངས་པའི་དོན་དམ་བདེན་པ་ཆོས་ཅན། དེ་ལྟར་རྣམ་གྲངས་པའི་དོན་དམ་བདེན་པ་ཆོས་ཅན། ཁྱོད་རྟོགས་ན་སྟོང་ཉིད་རྟོགས། ཁྱོད་གང་ཅན་ཕྲ་མོ། རྣམ་གྲངས་པའི་དོན་དམ་བདེན་པ་ཆོས་ཅན། ཁྱོད་རྟོགས་ན་སྟོང་ཉིད་རྟོགས། ཁྱོད་གང་ཅན་ཕྲ་མོ་གང་ཡང་རུང་ཞིག་བཀག་པའི་གི་སྟོང་ཉིད་ཡིན་པའི་ཕྱིར། ཁྱོད་གང་ཅན་ཕྲ་མོ་གང་ཡང་རུང་ཞིག་བཀག་པའི་གི་སྟོང་ཉིད་ཡིན་ན། ཁྱོད་རྟོགས་ན་སྟོང་ཉིད་རྟོགས། ཁྱབ་ན་ཚ། ཁྱབ་པའི་གཉིས་པོ་དེ་བདེན་པའི་དུ་མ་དང་བྲལ་བ་དེ་ཆོས་ཅན། ཁྱོད་རྟོགས་ན་སྟོང་ཉིད་རྟོགས། ཅི་ཕྱིར། ཁྱབ་པར་ཐལ། ཁྱོད་གང་ཅན་ཕྲ་མོ་བཀག་པའི་གི། ཡིན་པ། གང་ཅན་ཕྲ་མོ་བཀག་པར་ཐལ། གང་ཅན་བདེན་པའི་གཅིག་དང་བདེན་པའི་དུ་མ་གྲུབ་པ་དེ། ཁྱབ་པའི་གཉིས་ཀྱི་སྟེང་དུ་བདེན་པའི་གཅིག་དང་བདེན་པའི་དུ་མ་གྲུབ་པ་དེ་གང་ཟག་མ་བཀག་མ་བཀག་མ་བཀག་ན་ཁྱབ་པའི་གཉིས་པོའི་སྟེང་དུ་བདེན་པའི་གཅིག་